ད་ཊུ་རི་སི་ཊི་བྷ་སི་བྷ་སི་དེ་དུས་སླེབས་ཀྱི་འདུག་ད་དེ་རིང་ང་ཚོ་ག་བ་ལ་འགྲོ་གི་ཡོད་ཟེར་ན། Welcome back to my YouTube channel. རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་སྔོན་གྱི་བརྙན་ཐུང་དུ་ཚང་མ་ལྷན་རྒྱས་ཚང་མ་མཉེས་པོ་ཞེ་དྲག་བྱུང་ཤག་དེ་རིང་ང་ཚོ་དེ་ཁ་རྒྱ་རྗེ་བཙུན་དམ་པའི་སྐུ་ཕྲེང་བརྒྱད་པའི་སྐབས་ཀྱི་ད་ཕོ་བྲང་ཡོད་རེད་པ། འོ་དེ་ལ་ཡ་ད་ལྟ་འགྲེམས་སྟོན་ཁང་ཞིག་དེ་ལ་འགྲོ་གི་ཡོད། ཨ་ནི་ཚང་མ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། སྣེ་ལེན་ཞུ་ས་ཁོ་རང་། Mongolian traditional ལས། པར་གལ་ཆེ་ཡིན། ད་འདིའི་སྐོར་ལ་ང་ཡག་པོ་ཞེ་དྲག་ཤེས་ཀྱི་མེད། ཡིན་ནའི་ངས་སྐད་ཆ་འདྲི་གི་འདྲི་གི་བྱེད་ཀྱི་ཡིན་ད། ཛེ་བྲག་རོལ་པ། སྟོང་ལ་བགྲོད་བདེ་ཆེན་ཟེར། ཨོ་ད་ད་ལྟ་འདི་ཡི་ཁ་རྒྱ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པའི་ད་ཕོ་བྲང་། ང་ཚོ་བོད་ལ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ནོར་བུ་གླིང་ག་ཡོད་རེད་པ། འོ་འདི་རྩིས་གཞི་འདི་ད་ལྟ་ཁ་རྒྱ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་གི་སྐབས་སུ་ལ་འདི་ཁོ་རང་གི་ད་ཕོ་བྲང་འདྲ་བོ་ནོར་བུ་གླིང་ག་རྩིས་གཞི་འདི་འོ་འདི་རེད་གསུང་གི་འདུག་ཁ་རྒྱ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་བོད་པ་རེད་གསུངས་རེད་ནི། ཡིན་ན་ཁོ་རང་དབུས་ལ་འཁྲུངས་པ་ཞིག་དེ་འདྲ་ཆགས་ཡོང་འདུག 1869ལོ། 1869ལོ་ལ་དེ་འདྲ་ཆགས་བསྡད་འདུག་འདི་ན་པཱ་སི་གཏོགས་འདུག་པཱ་སི་ནི་རྒན་ལགས་ཁོང་ཚོ་གཏོགས་ཚར་ཤག་ར་ཤག་ར། 1869ལོ་འཁྲུངས་དང་1874ལོ། དེ་སྐོར། སོག་པོ་ལ་གདན་འདྲེན་ཞུས་དང་། ཨ་མ་དེ། གཏི་མུག་ཟིན་པོ་གཏི་མུག་ཟིན། མིའུ་ཛིམ་འདི་མིང་ག་རེ་ཟེར་ཚ། བོག་གཏི་མུག་ཟིན། བོག་གཏི་མུག་ཟིན་རེད། དེ་ན་ནས་དེ་ཤེས་ཅམ་ནས་ཡོད་རེད། ཨོ་ལགས་སེ། It's in the temple of ད་ནང་ལོགས་ལ་འགྲེལ་བཤད་རྒྱག་མཁན་ཡོད་རེད་གསུངས་འདུག་ད་ང་ཚོ་དེ་ནས་ཅི་ཚོད་རེད། རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་ཡོད་ར། དེ་དེ་ད་ལྟ་སོག་པོ་གི་ཐ་མ་ཐ་མ་གི་ཇོ་བོ་གི་ཐམ་འདུག་དང་སིན་ཏེ་གང་ལ་བཞུགས་ནི་འདི་ར། Last King. ལྕམ་སྲིང་། ལྕམ་སྲིང་། གནམ་བདེ་ཁང་བོད་གཅིག་པ། ལྕམ་སྲིང་དགོན་པ་ཆ་འགྲོ་རེད། རྟ་མགྲིན་དགོན་པ་རྟ་མགྲིན་རེད། ལྕམ་སྲིང་། དེ་ལྕམ་སྲིང་རེད་བ། ལྕམ་སྲིང་། ནི་རིག་པའི་ལྷ་མོ། ནི་ཕར་ལས་འགུལ་སྲོག་བདག་དམར་པོ། ལྕམ་སྲིང་། གུང་དཀར་ར། ལམ་བ་དར། དགོན་པ་དཀར་པོ། གུང་དཀར་ཆེ་ར། འདི། ཚངས་པ། ཚངས་པ། ཚངས་པ་བརྒྱ་བྱིན། ཐང་ག་ཚང་མ་འདི་ཚེམ་དྲུབ་ར། ཚེམ་དྲུབ་ཡིན་ན་སྦྱར་བཞག་རྒྱུ། སྦྱར་བཞག་རྒྱུ་དེ་རེད། ཚེམ་དྲུབ། འདི་ཚེམ་དྲུབ་ཡིན་ན་ལྕམ་སྲིང་། ལྕམ་སྲིང་། སོག་པོ་གི་ད་ལྕམ་སྲིང་དང་མ་མ་ཡིན་པ་རེད། སོག་པོ་གི་ད། ལྕམ་སྲིང་རེད་ད། ཨོ་ལང་པ་ཏ་ར་དེ་དུས་ཨོ་ལང་ལྕམ་སྲིང་ཟེར་རེད་ར། ཨོ་ལང་ཟེར་གི་མིང་དེ་དང་ལྕམ་སྲིང་གཉིས་འབྲེལ་བ་ཞེ་པོ་ཡོད་ཟེར་གི་རེད། ཨོ་ལང་པ་ཏར་ཟེར་ན་ཅིག་ད་ལྟ་དཔའ་བོ་དམར་པོ་ཟེར་གི་ཡོད་པ་རེད། པ་ཏར་པ་ཏར་ཟེར་ན་དཔའ་བོ་རོ། ཨོ་ལགས་སོ། ཨ་ནི་ཨོ་ལང་པ་ཏར་གི་གཙོ་བོ་ཁོ་ར་མིང་དེ་ལྕམ་སྲིང་གི་མིང་ཁོ་རང་བཏང་རེད། ཨོ་ལགས་སོ། འཇམ་ཤི། འགྲིག་སོང་འགྲིག་སོང་ཁོ། འདི། འདི་འཇམ་དབྱངས་ནི་ང་མཇལ་མ་སོང་། འཇམ་དབྱངས་ག་རེ། འཇམ་དབྱངས་ཆོས་འཁོར་མ་རེད། འཇམ་དབྱངས་ཆོས་འཁོར། དེ་ཁོ་ཡིན་ན་བྲིས་ཤིག་རེད། རྒྱ་མི་ཟེར་ན་ཅིག་དེ་ཤ་དེ་མ་གཏོགས། རྒྱ་མི་གི་མང་གཙོ་ཤོད་ཟེར་ན་ཅིག་གོ་དེ་ཤ། དེ་མ་གཏོགས་མི་འདུག་འཇམ་དབྱངས་ཆོས་འཁོར། འདི་རྣལ་འབྱོར་མ་ར། རྣལ་འབྱོར་མ། ནཱ་རོ་མཁའ་སྤྱོད་ཟེར། ནཱ་རོ་མཁའ་སྤྱོད། དེ་ཚོ་མ་གཏོགས་འདི་ཚེམ་དྲུབ་ཡིན་ན་སྦྱར་བཞག་རྒྱུ་ཅིག་རེད་འདུག་བ། སྦྱར་བཞག་རྒྱུ་དེ་ན། དེ་བཞིན་སྦྱར་དེ་ནི་ཟུར་ཚེམ་སུ་ལ་ཚེམ་ཞིག་ཡོང་འདི་ནས་ཟེར། ཛེལ་ཧིན་ཧན་སུང་གིན་ཇ་གོ་རེད་ཟེར་གི་འདུག་ཝུལ་སིན་ཧན་ཕུན་ལེ་ཇ་གོ་རེད་ཟེར་གི་འདུག་ཧ་ཧེ་ཧན་ཐུགས་རྗེ་ཇ་གོ་རེད་ཟེར་གི་འདུག་དམ་ཅན་ག་ར། སྐྱེ་བོ་ཀུན་ངན་དམ་ཅན་དཀར་ནག་ད། དམ་ཅན་དཀར་ནག་ད་དེ་འཇིགས་བྱེད་ཀྱི་དེ་ཡག་པོ་ག་རེ་འདུག་ད་འདི་ན། འཇིགས་བྱེད་ལྷ་13་རེད་ད། འཇིགས་བྱེད་ལྷ་13་དང་། འཇིགས་བྱེད་དང་མགོན་པོ་ཕྱག་དྲུག་དང་། མགོན་པོ་ཕྱག་དྲུག་དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོ། དེ་ནས་ནི་རྒྱལ་བ་སྐུ་ལྔ་ཡོད་ར། སྐུ་ལྔ་རེད། སྐུ་ལྔ་གསུམ། ཐུགས་ཀྱི་རྒྱལ་པོ་དང་ནི་ཡོན་ཏན་འཕྲིན་ལས་ཀྱི་རྒྱལ་པོ་མ་རེད། ཅི་ཤེས། གསུང་གི། གསུང་གི་རྒྱལ་པོ། དེ་གསུམ་རེད། དེ་ནི་ཕར་ཡང་གཞན་པ་དེ། མ་སི་དང་རྒྱ་དཔེ་དེ་ཚོ་རྙིང་པ་རྙིང་པ་རེད་ཤག་ཧོབ་ཏ་ར་ཇ་པན་དུ་དགོན་པ་དང་འདྲ་འདྲ་བོ་དབྱིབས་འདྲ་བོ་ཞིག་རེད། ད་ང་ཚོ་ལ་ཏེས་དེ་ཚོན་སོ་དེ་འདྲ་ཞིག་ཡོད་ཟེར། ར། སྙིང་རྗེ་སྤྱན་རས་གཟིགས། སྙིང་རྗེ་སྤྱན་རས་གཟིགས། ཁ་སང་པའི་སྤྱན་རས་གཟིགས་ཆེན་པོ་ཅིག་ཡོད་ག་ནི། ཨ་ལས་ཁ་སང་ཡིན་ང་ཚོ་ཆེན་པོ་ཅན་གྱི་ཇོ་བོ་དེ་སྙིང་རྗེ་སྤྱན་རས་གཟིགས། ད་དེ་ནས་ཡར་ཕྱིན། རྣམ་རྒྱལ་མ་ཡིན་ཟེར་རོ། ཕྱག་མཚན་རྣམ་གསུམ་ཞེས་བྱ། ཚེ་ལྷ་རྣམ་གསུམ་རེད། ཚེ་ལྷ་རྣམ་གསུམ། རྣམ་རྒྱལ་མ་ཕྱག་མཚན་དེ་ཚོ་གོ་སོ། རྙིང་པ་རྙིང་པ་ར། རྙིང་པ་རྙིང་པ་རྐྱང་རྐྱང་རེད། ཚང་མ་གསར་པ་ཧ་ལམ་ཚང་མ་རྙིང་པ། དེ། ཚོགས་བདག་ལག་ན། ཚོགས་བདག་ལག་ན། ཚོགས་བདག་དམར་པོ་དང་དཀར་པོ་གཉིས་རེད། དེ་དམར་པོ་དེ་རེད། ཚོགས་བདག་དམར་པོ་ཞིག་སངས་རྒྱས་སྟོང་རྩ། སངས་རྒྱས། མཛད་པ་12། སངས་རྒྱས་སྟོང་རྩ། མཛད་པ་12། སངས་རྒྱས་སྟོང་རྩ་གཉིས། མཛད་པ་12། མཛད་པ་12། སྟོན་པ་ཐུབ་པའི་དབང་པོ། འདི་མཆོད་རྟེན་རྣམ་བརྒྱད་དེ་རེད་དོ། མཆོད་རྟེན་རྣམ་བརྒྱད། ཚང་མ་མཆོད་རྟེན་ཚང་མ་གསེར་གྱིས་བྲིས་འགྱུར། ད་ཚང་མ་ཡག་པོ་གཟིགས་ཐུབ་ཀྱི་ཡོད་པའི་རེ་བ་ཡོད་ད། ཤ་ཁྲོམ་ནང་བཅུག་ཞུ་དང་ཧ་ཡག་པོ། འདི་མ་རེད། ཁ་ཁ་རིན་པོ་ཆེ་ཕྱག་རྡོར་མ་རེད། གང་ལ་རིན་པོ་ཆེ་དམིགས་བསལ་གྱི་གསུང་བ་གང་ལ་ཅི་རེད། ཚེ་དཔག་མེད། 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 གང་ལ་རྗེ་ཡབ་སྲས་གསུམ། ཀུན་རིག་མེ་ལྷ་སྒྲོལ་མ། དགྲ་འདུལ་བ་དཔག་མེད། དེ་ནས་མི་འཁྲུགས་པ། ཡང་སྙིང་རྗེ་སྤྱན་རས་གཟིགས། ནས་འོག་ལ་རྣམ་རྒྱལ་མ་སྒྲོལ་མ། མགོན་པོ་ཆོས་ཀྱི་ལྷ་མོ་བྱང་སེམས། རྗེ་བཙུན་མི་ལ། རྗེ་བཙུན་མི་ལའི་འཁྲུངས་རབས་ཅིག་རེད་ཤག་རྗེ་བཙུན་མི་ལའི་འཁྲུངས་རབས། ཨོ། ཟ་རེ་སོང་། ལགས་སོ། ཟ་རེ་སོང་། དམ་ཅན་ཆོས་རྒྱལ། དམ་ཅན་ཆོས་རྒྱལ། གསུམ་ཀ་ཚེ་དཔག་མེད་རེད་ཤག་དེ་ཚེ་དཔག་མེད། གསུམ་ཆ་ཚེ་དཔག་མེད་རེད་ཤག་ཨ་མ་འོ་ད་དེ་ནས། སང་གི་ཁྲོ་ཁོ་ཡིན། ཞལ་ལག་སུ་ཟེར་ན། རེད་རེད། བྱ་དགོས་ས་ཚོགས་ཁྲོ་རོ་ངེས་མེད། ཨ་ལས་ཚོགས་ཁྲོ། ངེས་མེད་དགོན་པ་གྲྭ་ཚང་ནི་འདི་ནས་ཧ་ཡང་བྱུང་རྒྱུ་མ་རེད། དེ་རང་ཚོགས་ཁྲོ་ཚོགས། ཚོགས་ཁྲོ་སྙེ་མ་གི། དགེ་འདུན་པ་གི་གསོལ་ཇ་གསོལ་ས་དང་། ད་ཞལ་ལག་གསོལ་ས་དང་དེ་འདྲའི་ཚོགས་ཁྲོ། གཅིག་གཉིས་གསུམ་བཞི་ལྔ་དང་ཆེ་ཆུང་། དཔག་ཙམ་ཞིག་དེ། ཚོགས་ཁྲོ། ཚོགས་ཁྲོ་ནང་ལ་ཕྱག་དངུལ་ལུང་ཆེན་གྱི་མི་སྣ་འདྲ་མི་འདུག་དུས་ཚོད་དེ་ཡག་པོ་ཞིག་རེད་མི་འདུག་ཁ་ལན་ད་ལྟ་དེ་ཕ་གི་དེ་ཉམས་གསོ་ཞུ་གནང་གི་འདུག་འདི་ན་སྐུ་མང་པོ་ཞེ་ཅིག་ས་གཞན་པ་ལ་ཕར་སྤོས་བྱས་ནས་ཚུར་ཁ་སོ་རེ་བསྡམས་བྱས་བཞག་ཞོར་རེད་ས་རེད། ས་གནས་འདྲ་བོ་ཆ་བཞག་ན། ཕོ་བྲང་འདི་སོག་ཡུལ་རྒྱལ་ས་ཨུ་ལན་བཱ་ཏོར་ནང་དུ་ཆགས་བསྡད་ཀྱི་འདུག་ཨ་ནི་བཟོ་བཀོད་ད་ཆ་བཞག་པ་ཡིན་ན་ཕོ་བྲང་དེ་ནི་སོག་པོའི་སྲོལ་རྒྱུན་གྱི་བཟོ་དབྱིབས་དང་བོད་པའི་ཆོས་ལུགས་ཀྱི་བཟོ་བཀོད་གཉིས་ཀྱི་འདྲེས་མ་ཞིག་ཡིན། ཁང་པ་གཙོ་བོ་དང་ལྷ་ཁང་མང་པོ་ཡོད། ལོ་རྒྱུས་ཕོ་བྲང་འདི་དུས་རབས་19པའི་དཀྱིལ་ཙམ་ལ་བཞེངས་པ་རེད། འདི་ནི་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་བློ་བཟང་བསྟན་པའི་རྒྱལ་མཚན་གྱི་གཟིམ་ཤག་དང་ལས་ཁུངས་ཡིན་གསུངས་ཤག་ད་ལྟའི་གནས་སྟངས། ད་ལྟ་ཕོ་བྲང་འདི་ནི་འགྲེམས་སྟོན་ཁང་ཞིག་ཏུ་གྱུར་ཡོད། འདིར་སོག་པོའི་ནང་པའི་ཆོས་ལུགས་དང་རིག་གཞུང་གི་དངོས་པོ་རྩ་ཆེན་མང་པོ་བཞག་ཡོད། འགྲེམས་སྟོན་གྱི་ནང་དོན་སྐུ་ཐང་དང་ཐང་ག་རྩ་ཆེན། ནང་པའི་སྐུ་འདྲ་དང་སྐུ་བརྙན། སོག་པོའི་སྲོལ་རྒྱུན་གྱི་གོས་ཆེན་དང་རྒྱན་ཆ། ཆོས་ལུགས་ཀྱི་ཡི་གེ་དང་དཔེ་ཆ་རྙིང་པ། ད་གལ་གནད་ཐོག་ལ་ཞུས་པ་ཡིན་ན་ཕོ་བྲང་འདི་ནི་སོག་ཡུལ་གྱི་ནང་པ་སངས་རྒྱས་པའི་ལོ་རྒྱུས་དང་རིག་གཞུང་གི་རྟེན་གཞི་གལ་ཆེན་ཞིག་ཡིན། དེས་སོག་པོ་དང་བོད་པའི་རིག་གཞུང་གི་འབྲེལ་བ་མཚོན་གྱི་ཡོད། འདི་ག་རེད། རྟ་འོ་མ་བཟོ་ས་དེ། རྟ་འོ་མ་བཟོ་ས་འདི་ནས་རེད། འདི་ཟངས་མདོག་ཅིག་ཆུང་ཆུང་རེད་བ། དེ་ཆེན་པོ་ཅིག་ཡོད། དེ་འདྲ་ཆེན་པོ། རྟ་འོ་མ་འདི་ནང་ན་ནི་ག་རེ་དཀྲུག་རུ་དང་། དེ་ནས་ནས་འབྲས་ཡོད་ཅིག་དེའི་ནང་ལོགས་ཚར། དེ་ནས་ནས་འབྲས་ཅིག་དཀྲུག་དཀྲུག་དང་། ད་དེ་ལ་ག་ཚོད་ལབ་བས། ཌོ་ལར་210། སོག་པོའི་སྒོར་མོ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ། འབུམ་དྲུག་དང་ཁྲི་ལྔ། འབུམ་དྲུག་དང་ཁྲི་ལྔ་རེད་འདུག་བ། སྐབས་དེ་ལ་ཁྲི་གསུམ། Thank you. ད་ཕ་གི་ནང་ལ་དཔེ་མོ་མཇལ་འདུག་ར། སྐུ་ཆས་རྙིང་པ་མང་པོ་ཞིག་ཕ་གི་ནང་འདུག་འདི་ནང་ལ་ཆ་ཚང་སྐུ་པར་སྒྲོན་ཆོག་མི་འདུག་ཨ་ནི་སྤྱིར་བཏང་ཏོག་ཙམ་རྒྱ་དང་རྒྱ་ཡིན། དེ་ཡང་ཡུ་ཊུབ་ནང་བཞག་ན་ཡག་པོ་ཡོད་ཀྱི་མ་རེད་དྲན་སོང་། ཨ་ནི་སྤྱིར་བཏང་རྗེ་བཙུན་དམ་པ་གི་ད་སྐུ་ཆས་རྙིང་པ་དཔེ་མོ་ཕ་གི་ནང་མཇལ་འདུག་འདི་ཚུར་ཕྱོགས་འདི་ཚོང་ཁང་རེད་ཤག་ད་ང་ཚོ་ནང་ལོགས་ཚང་མ་བྱས་ས་ད་མར་རྒྱལ་པོ་ཨ་མ་དེ་མར་ཐོན་འགྲོ་གི་ད།